ཆེ་ཨང་། ལྷན་རྒྱས་སྐུ་ཁམས་བཟང་ལབ་ད། བསྟན་ཆོས། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་རེས་གཟའ་སྤེན་པ་ང་ཚོ་གུང་སེང་རེད། ཨ་ནི་ཨ་ཅེ་ཡུ་སེ་ང་གཉིས་རྡ་ཤོད་ལ་ཅིག་འགྲོ་ཡིན། ཨ་ཅེ་ཡུ་སེ་གྲ་སྒྲིག་བྱེད་དེ་ཤི་དེ། ཁ་ཅིག་ལ་འགྲོ་ལབ་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ཚོ་རྡ་ཤོད་ལ་འགྲོ་རོགས་བྱེད་དེ་ཡོད། ཨ་ནི་ད་རིང་རྡ་ཤོད་ལ་ཁ་སོ་རེད། ཅ་ལག་བརྗེ་པོ་རྒྱག་འགྲོ་ཡིན་པ། བརྗེ་པོ་རྒྱག་ལབ་ན་ཁ་སང་ང་ནང་གི་ཅ་ལག་དེ་གའི་ཚང་མ་མི་ངོ་སུམ་ཅུ་འདྲ་མི་ཤར་བ། ཨ་ནི་ཅ་ལག་དེ་གའི་ནང་ལ་བརྙན་འཕྲིན་ཡོད་རེད་ངེད་ཀྱི། སྔོན་མ་རྣམ་པ་ཚོར་དྲན་པ་ཡོད་འགྲོ། ང་ཚོ་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་བརྙན་འཕྲིན་ཉོས་ཡིན་པ། བརྙན་འཕྲིན་འདི་BPL་གི་བརྙན་འཕྲིན་རེད། ཨ་ནི་BPL་གི་བརྙན་འཕྲིན་སྤྱི་བཏང་ད་སི་མཱར་ཊི་ཊི་ཝི་རེད། ད་འདི་ནང་ལ་ཡུ་ཊུབ་དང་ནེཊ་ཕི་ལིག་སི་དང་འདི་གའི་ཡོང་གི་ཡོད། ཨ་ནི་ཁ་སང་བར་སྐབས་ཅིག་ལ་ནེཊ་ཕི་ལིག་སི་དེ་ཨ་ནི་ཁ་ས་གསང་ཚིག་ལེགས་རང་ང་ཚོ་པ་སི་ཝར་ཌི་བརྗེ་པོ་བརྒྱབ། ཨ་ནི་འོ་དེ་འདྲ་བྱེད་དུས་ཙམ་པ་ནེཊ་ཕི་ལིག་སི་དེ་རྦད་ཁོ་རང་ཡོང་ཡ་མེད་པ་ཆགས་སོང་། འདི་སྒང་ལ་ཡུ་ཊུབ་འདི་རོ་མེད་པ་ཆགས་སོང་། ཁང་པ་གཅིག་ནས་གཅིག་ལ་སྤོས། གཉིས་ནས་གཉིས་ལ་སྤོས་བྱེད་རོ། ཡ་མགོ་ནས་ཡ་མཐུད་ཡ་མ་མཐུད་མགོ་ནས་མཐུད་བྱེད་རོ། ཡུ་ཊུབ་འདི་ཡོང་ཡ་མེད་པ་ཆགས་སོང་ར། ད་ད་ལྟ་ཆ་ལ་ཡོད་ད་གཅིག་འདི་ལྟར་ན་མ་གཏོགས་ང་ཚོས་ཀྱི་ཌིཤ་ཊི་ཝི་དང་ཀེ་བལ་དང་དེ་འདྲའི་སྒར་ན་མ་གཏོགས་ཡོད། ཨ་ནི་ཁོ་རང་གི་ཁྱད་ཆོས་བརྗོད་རོ། སི་མཱར་ཊི་ཝི་སི་མཱར་ཡིན་པའི་གི་ནེཊ་ཕི་ལིག་སི་དང་ཨེ་འདྲ་ལྟ་ཡ་མི་འདུག་ཡུ་ཊུབ་དེ་འདྲ་ཡོད། ཨ་ནི་འདི་གི་ར་ཨ་ནི་ཁ་སང་ནས་བརྙན་འཕྲིན་ཨ་ནི་ཨེ་འདྲ་བཞག་བཞག་ཡོད་རེད། ཨ་ནི་ནང་སྤོས་དུས་སྐབས་སུ་མི་མང་སུམ་ཅུ་ང་ཉར་གྱི་ཡིན་ལ་ས། ཨ་ནི་མོ་དེ་ལ་ཡ་སླེབས་དུས་སྐབས་སུ་དེ་ལ་མཐུད་ནས་ལྟ་ཡིན། དེ་ལ་ཡ་ལྟ་བརྙན་ནས་ཡོང་གི་མ་ར། ཨ་ནི་དེ་ལ་ཡོང་མི་འདུག་ར། ཨ་ནི་འདི་གི་མི་མང་མོ་རང་གིས་ཨ་ནི་ང་རང་འདི་བྱེད་ཀྱི་ལ་ས། ང་ཚོ་ངོས་ས་ད་ག་རང་ལ་རོ། ཨ་ནི་ཕ་སྐད་ཆ་དྲིས་བྱས་ཕ་ཉོས་ན་བརྗེ་པོ་རྒྱག་ན་འདི་ག་ལ་དངུལ་སྣོན་པ་རྒྱག་བྱས། ཨ་ནི་ཕ་གི་སེམ་སང་གི་ཧ་ད་20000་ལ་རག་གི་འདུག་ཁ་སང་ངས་སྐད་ཆ་དྲིས་ཡིན་པ། ང་ཚོ་མི་མང་གཉིས་སྐད་ཆ་བཤད་བྱས་ནས་མི་མང་མོ་རང་འོ་དེ་འདྲ་བྱེད་ཀྱི་ཡིན་ད། ད་ཁྱེད་རང་ག་རེ་བྱེད་ན་འདོད་པ་ཡིན་ནས་ད་ངས་ནི་ཁྱེད་རང་སྤྲད་ས་ཡིན་ལབ་ཡིན་པ། ཨ་ནི་མི་མང་སུམ་ཅུ་མོ་རང་བརྗེ་པོ་རྒྱག་གི་ཡིན་ད། ག་ཡིན་ཟེར་ན་ཡུ་ཊུབ་ནང་ལ་མོ་རང་སྒོར་གཞས་དེང་སང་སྒོར་གཞས་འཁྲབ་ཡ་གི་མོ་ཡོད་དབྱིངས་ལས་རེད་ད་ཡ། ལྷག་པར་ལ་སྒོར་གཞས་འཁྲབ་བྱེད་དུས་ཙམ་པ་ལ་ནི་དེ་བརྙན་འཕྲིན་ནང་ལ་ལྟ་ཡ་ཡོད་ན་སྐྱིད་པོ་འདུག་ལབ་ཟེར་ཡུ་ཊུབ་ནང་ལ་ཡ། ཨ་ནི་འོ་འདི་གི་ཁ་ས་དེ་སེམ་སང་གི་ཁ་སང་ངས་ལྟ་ཡིན་པ་20000་ལ་ཡོད་ར། ཨ་ནི་གལ་སྲིད་བརྙན་འཕྲིན་འདི་ཕར་སློག་པ་ཡིན་ན་ཁོ་རང་རང་ལ། ཨ་ནི་15000་ལ་ཨ་ནི་སྒོར་མོ་5000་འདི་བྱས་ནས་15000་ལ་ཨ་ནི་སྤྲད་དགོས་ས། ཨ་ནི་འོ་དེ་འདྲའི་ཐག་རུ་ཤེས་རེད། ག་རེ་ཟེར་ན་བརྙན་འཕྲིན་འདི་གལ་སྲིད་བཙོང་བ་ཡིན་ན་རོ། ཨ་ནི་ཨེ་འདྲ་གོང་འགྲོ་ནི་ཞུ་ཞུ་རག་མ་རེད་ཡ། ཧ་ལས་ན་སྒོར་མོ་1000་2000་ཅིག་རག་ཡོང་། ཨ་ནི་མི་ལ་སྤྲད་པ་ཡིན་ན་ཁོ་སི་མཱར་ཊི་ཊི་ཝི་ཡིན་པའི་གི་གོ་ཆོད་ནི་མི་འདུག་རོ། ཨ་འདི་ལས་འདི་བརྗེ་པོ་རྒྱག་ཤེས་ན་ཡ། ཨ་ནི་སྒོར་མོ་5000་ཅིག་ད་རག་ཡོད་རོ་ག་ཅེ་ཡ། འོ་དེ་འདྲའི་རོ་ཅིག་ཐག་ཆོད་རེད། ད་ང་ཚོ་འོ་དེ་བརྗེ་པོ་རྒྱག་འགྲོ་ཡ་ཡིན། ད་སྐད་ཆ་མང་པོ་བཤད་འགྲོ། བསྟན་ཆོས། བསྟན་ཆོས། བསྟན་ཆོས་འདི། བསྟན་ཆོས། ཨ་མ། अभी कितना, ये इसका कितना बोला था? ये 20,900 का है ना? हाँ, हाँ। आपको एक्सचेंज करके पड़ जाएगा 14,900। अरे हाँ। अभी इससे कम नहीं होगा? कम करके दीदी। थोड़ा कम करके दियो ना। आप ही के पास लिया है ये, लॉकडाउन में लिया है। जब काम नहीं था तब लिया। जरूर भाई, होगा कुछ कम। थोड़ा कम कर दो यार। ये पूरा चल रहा है। ये पूरा अच्छे से चल रहा है ना? इसका रिमोट गुम हो गया। 13,500। 13 कर दो। कुर्ता दीदी तो मना नहीं करता, आपको बेस्ट कर दिया। आप सुबह सुबह आ जाओ। Address कम्बो। ད་ང་ཚོ་ནང་ལ་སླེབས་འདུག་བུ་ཆུང་ནི་གཉིད་ཤོར་སྟེ། ད། འདི་ག་རེད། ཨེགས་ཊེན་ཤན་རེད། ཨ་མ། དཀོན་མཆོག་མཁྱེན། ཝེ། འགྲོ་ཤི་ལ་དེ་ཤི་ཁ་རེད། ང་དུག་ལོག་བཀྲུ་ཡོད་དྲན་པ་བརྗེད་ཤག་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། ཨ་མ་མཉམ་དུ་རྩེད་མོ་རྩེ། ཨ་མ་མཉམ་དུ་རྩེད་མོ་རྩེ། དགའ་བ་ལ། སྐྱིད་པ་ལ། ཡ་ད་བརྙན་འཕྲིན་ག་ནས་སླེབས་སོང་། རྒན་ཉི་མ་ཡང་ཕེབས་སོང་། རྒན་ཉི་མ་ད་རེས་གཟའ་སྤེན་པ་ཉི་མ་ཕྱེད་ཀ་ར་ཁོང་ཚོ་གུང་སེང་རེད། ཨ་ནི་མ་བྱན་ཆེན་མོ་ཁ་ལག་བཟོ་བཞིན་པ་རེད། བརྙན་འཕྲིན་འདི་འདི་སྒང་ལ་བཞག་རེད། བསྟན་འཛིན་ཆོས་དབྱངས། ད་ཨའུ་ཕག་པ་འདི་སྒང་ལྟ་འོ་ལོ། བསྟན་འཛིན་ཆོས་དབྱངས། ད་ད། ཨའུ་ཕག་པ་དེ་ཨའུ་ཕག་པ་ལྟ་འོ་ལོ་ང་ཚོ། ཨའུ་ཕག་པ་སྒུག་དང་ཆེ། ཨའུ་ཕག་པ་ཨ་ཆེ། ཨའུ་ཕག་པ་སྒུག་དང་ཆེ་ཚ་ལུ་མ་ཟ་དེར་གོ། ཨོ་དེ་ད་བསྟན་འཛིན་ཆོས་དབྱངས་ཨའུ་ཕག་པ་ལྟ་དེ་རེད། ཁོ་ལ་ཤུ་མོ་སི་ཡོད་རེད་ད་དེ། ཨའུ་ཕག་པ་ལྟ་ཡོད། ཨ་ཁུ་ཕག་པ་སྒུག་དང་ཨ་ཆེ། ཨ་ཁུ་ཕག་པ་སྒུག་དང་ཨ་ཆེ། ཨ་ཁུ། ཨ་ཁུ་ཕག་པ་སྒུག་དང་ཨ་ཆེ། ཨ་ཁུ་ཕག་པ་ལར་ལ་མ་ཞིག་ཁྱོད་སྐད་བཏང་ཡོད་མ་རེད། ཨ་ཁུ། ཨ་ཁུ་ཕག་པ། ཨ་ཁུ་ཕག་པ། སྒུག་དང་ཨ་ཆེ། ནེ་ཙོ་དེ་སྐད་ཅོར་ཚ་བ། ནེ་ཙོ་ལ་ག་ཅི་དང་། རེ་གོང་གོ་ཡང་འདུག་ཨ་ཁུ་ཕག་པ། ཡང་ལ་ཡང་། ཨོ་ད་ཡང་ལྟོས་ཨ། ཨ་ཁུ་ཕག་པས་གཅིག་མ་འགྲིག་པ་ཡིན་ས། མི་ཚང་མ་ཁོ་ཡོད་ས་འཛོམས་ཀྱི་འདུག་ཧ་ལོ། ཅ་ལག་གི་རིན་པ་མ་སྤྲད་པར་བྲོས་འགྲོ་རྩིས་ཡིན་པས། ཨ་ཙ་ཙ་ཚོགས་པ་ལ། ད་ཡང་ཨ་ཁུ་ཕག་པས་ག་རེ་བྱས་སོང་ཟེར། ད་ད་རིང་མིག་དམར་མཚམས་གཅོད་ཀྱི་འབྲས་དང་ཨ་ནི་བྱ་ཤ་བཟོས་ཤག་ཨ་གྲངས་ཚད། འདི་ནམ་འདི་རེད་ཅེས་ཟེར། ང་ཉལ་ཉུང་ཉུང་ཞིག་མ་ཞིག་མེད། གེག་ཏེ་ཉི་མ་གྲོད་ཁོག་ཡོད་ལྟོགས་ས་ཟིན་ཅེ་ས་ད་གིན་སླེབས་ད་ཆུ་ཚོད་ས་3པ་ཟིན་འགྲོ། ང་ཚོ་དེ་བརྙན་འཕྲིན་སྒར་ཉེ་ལེ་ཕྱི་ར། འོ་དེ་ད་བརྙན་འཕྲིན་སྒར་ཚར་རེད་ལྟད་མོ་ཞིག་ལྟ་འདོད་ད་གིན་ཨའུ་ཕག་པ་ལྟ་ནི། ཞོ་ཡ་ཏིས་ཏིས། དེ་འདི་གཞན་ཡང་ཨོ་ཨོ་དེ་ཨ་མ་དེ་ཁྱེད་རང་བསྡད་དོ་ཨ་དེ། ཁོ་ང་ཚོ་ག་རེ་ཟ་ན་སྐོར་ད། ངས་བཟོས་འདུག་ཉིན་ང་སུམ་ཅུ་ཡི་ཁ་ལག་ཞིམ་པོ་ཞིག་སྤྲད་ས་ཉིད་ཀྱི། ཁ་ནི་ཞིང་ཅ་ལེ་མེ་བཟོས་ཡིན་པ། ཨ་ཧ། ཨ་ཏ་རག་དེ་མི་པ་ཚ་འདུག་ངས་ཨ་ཏ་རག་ཨ་ཏ་རག་མང་དྲགས་ཤག་ཨ་མ་ཡོད་མང་དྲགས་ཤག་ངས་འགྲིག་གོ་ར་ཨ་ཏ་རག་དེ་གི་ཕྱིར་ད་ཁ་ས་ཆང་ས་མང་པོ་ཞིག་བཀག་ཡོད་ད། ཨ་ཏ་རག་ཡང་གྲང་བ་ལ་ཡོད་ཟེར་ད་ཡང་། ཆུ་སོགས་ཆུ་ཁོལ་མ་བླུགས་འདི་གང་མིན་པས། ཨའུ་ཕག་པ་ལྟ་དེར། ཁྱེད་རང་ཚོ་ཉོ་འདོད་ཡོད་པ་ཡིན་ན་དེའི་གྲས་ལ་གོང་ཁྱེར་བ་དང་། ཨ་ལས། ང་ཚོས་བེད་སྤྱོད་བཏང་ཤེས་ཀྱི་རེད། དེ་ལས་སླ་པོ་རེད། ངས་ཁྱེད་རང་ཚོ་ལ་ལབ་ཆོག་སྤྲུལ་འགྲོ་རེད། འོ་གསང་བ་རེད། གསང་ཡ། གསང་ས་ཀྱང་། ཡུ་ཊུབ་འགྲོ་རེད། ཚང་མ་འགྲོ། ཁྱིམ་ཚང་ཕར་ལ་སུ་མི་ངོ་ན་ཁྱིམ་ཚང་ཆེ། ཁོ་ཨའུ་ཕག་པ་ལྟ་འདོད་དེ། ད་གིན་ནི། མེད་པ་གཅིག་ཀྱང་མི་འདུག་ཡན་ལང་ཚོ་ཟིག་ཟིག་རེད། ཨོ། ཐོམ་ཞིག་ཤོད། དེ་བྱས་ཨའུ་ཕག་པ་ལྟ་འདོད་ར་ཨའུ་ཕག་པ། ཨ་ཅག་ཆོས་བཟང་། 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 ཚེ་དང་གང་ལ། ཡར་འཕུར། མར་འཕུར། མེ་ཏོག་སྒང་ལ་བབས། མེ་ཏོག་གི་བག་སི་ཆེན་པོ་ལས་སྙིང་རྗེ་ལས། བུ་མོ་དེ། ད་ང་ཚོ་དེ་བོང་ཏྲ་ཟས་རེད་ད་ལྟ། དེ་ཅཊ་ནི་དེ་དང་ནོར་བུ་གླིང་ག་ཅིག་བོང་ཏྲ་ཞིམ་མདོག་ཁ་ཁྲལ། ཨོ་ཡི་ཁོ། བསྟན་ད། དེ་ངའི་གྲོགས་མོ་པད་མ་ཡོད་ར། ཨ་ནི་འདི་ལ་འགྲོ་ཤག་ཧ་རེ་ནོར་བུ་གླིང་ག་ལ་འགྲོ་ཤག་ཡ། འོ་འདི་གི་ནི་མོ་ཡིན་ཅེ་བོང་ཏྲ་ཉོན་ཁྱི་ལས་དོ། འོ་འདི་ད་ང་ཚོ་བོང་ཏྲ་ཟས་ཡིན། ཐུགས་རྗེ་གནང་། བོང་ཏྲ་ཞིམ་པོ་འདུག་མ་ཟ་གོང་ནས་ཞིམ་པོ་འདུག་ལས་ཅི། ཁྱོད་ཟས་མ་རེད་ལོ་བསྟན་ཆུ་ཡང་། ཁ་ཚ་བོ་ཡོད་རེད། ཡ་ཡ་ཨ་ནི་དེ་རིང་གུང་སེང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་བྱེད་འདུག་ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་དགོས་དེ་བསྟན་ཆུ་ཡང་། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ལ་ད། ལ་ད་བསྟན་ཆུ་ཡང་། ལ་མེད་ལ་སོ།